བ་བཞིན། ལ་བའི་ན་བཟའ་བཞིན་དུ་སྤྲས་པ་བཞིན། མ་ནོར་མ་འདྲེས་གསལ་བར་འདི་བཤད་དོ། ཅེས་རྗེ་རིན་པོ་ཆེ་བདེ་མཆོག་གང་ལྟར་ད་གང་འདུག་བ་ད་ག་ཡིན་ན་བདེ་མཆོག་འདི་ད་ན་དཀྱིལ་འཁོར་བསྐྱེད་ཆོག་སྒྲུབ་ཅིང་། ཨོ། འདི་གོ་འདི་ན་ཤེས་བཞིན་ད་ག་ལ་བའི་ན་བཟའ་བཞིན་དུ་སྤྲས་པ་བཞིན། མ་ནོར་མ་འདྲེས་གསལ་བར་གསུངས། ཨ་ནི་དེའི་གི་ནང་གི་ཐིག་རྩ་འདི་དང་། ཡང་ཕལ་ཆེར་ང་རང་ཕར་མཇལ་དུས་འདྲ་པོ་འདྲ་པོ་མཇལ་སོང་། ད་ཡིན་ནའི་ད་ང་ཚོ་འདི་ད་འདི་ནས་ད་འདས་པ་དེ་གཅིག་པ་རེད་པ་རེད་པས། ཏེས་ཁ་རེད་པ། ད་འདི་ནས་མ་ཡིན་ན་ད་དང་པོ། འདི་ནི་ག་རེ། ཚངས་དབྱངས་རིགས་ཀྱི་སྦྱོར་བ་ནི། ཕྱག་རྒྱ་གསུམ་དང་དང་པོ་སྟེ། གནས་ཆུང་བྱ། སྒོ་ཅན། སྒོ་ཅན། སྒོ་འགྲམ་ཅན། སྒོ་ལོགས་ཅན། སྒོ་འགྲམ་ཅན། སྒོ་འགྲམ་ཅན། སྒོ་ལོགས་ཅན། ད་ལྟ་འདི་ཐམས་ཅད་མི་མཉམ་པ་ཡིན་ནོ། ན་རོ། ད་འདི་ཚང་མ་མཉམ་པ་མ་རེད་ཅིག་ཅིག་ད་དེ་ནས། ད་དེ་ནས་འདི་གང་དེ་ལ་ད་ང་ཚོ་ད་རིང་གི་འདི་ལ་རྟ་བབས་ཀྱི་ག་ཚོད་གསུངས་པ་དང་། སྒོ་ཚད་དཀྱིལ་འཁོར། རེད་པ། སྒོ་ཚད་དཀྱིལ་འཁོར་གཅིག་པ་གཅིག་ད་འདི་ད་འདི་ག་འདྲས་སེ་ཐལ་བ་འདི་མེད་པ་རེད་པ། ད་སྒོ་ཐང་གཅིག་གསུངས་ལ། སྒོ་ཚད་གཅིག་དེ་དང་པོ་བརྒྱད་ལ་བཏང་། སྒོ་ཚད་གཅིག་དེ་སེར་སྣ་བརྒྱད་དུ་བགོ་བ། སེར་སྣ་བརྒྱད་དུ་བགོ་བ། གསུམ་པ་བདུན་པ་ཕྱི་ནས་དང་ལྔ་པའི་ནང་དུ། སུམ་བརྒྱ་དང་། ཐ་མ་མཐའ་དེ་ལ་ཚིག་བཅད་འདི་ག་རེ། ད་འདི་ལྔ་པའི་ནང་དུ་300་དང་། 300་བརྒྱད་དུ་བགོ་བར་བྱ། སྒོ་ཚད་བརྒྱད་ཟེར་ཡ་འདི་རེད་པས། དེ་ནི། ཤར་སྒོ་འདི་རེད་པ། གོང་མ་དེ། ད་འདི་ད་ཡོད་རེད་པ། དེ་མ་རེད་པ། དེ་མ་རེད་ཟེར་ཚར། འདི་དེ་ནས་ད་ག་བ་འགྲོ་འགྲོ་རེད། ད་དེ་ནས་ད་དེ་ཚོ་ཡན་ཡང་ཁྱེར་བ་ག་ཚང་མ་གཅིག་པ་རེད་པ། ད་ཚང་མ་ཡོད་པ་གཅིག་ཅན་ཅན་དང་བ་དེ་དང་ཚང་མ་གཅིག་པ་གཅིག་པ་རེད་པ། ད་ནི་རྒྱ་བ་འདི་ག་ཚོད། རྒྱ་བ་འདི་ལྟ་བུ་སྒོ་ཚད་གཅིག་དེ་24་དང་པོ་གཅིག་རེད། རྒྱ་བ་འདི་རེད་པ། འོ་ལགས་སོ། ད་དེ་རིང་འདི་ན་འདི་མེད་ཡིན་ས་རོ་ག་རེ། འདི་ག་རེ། ཤར་སྒོ། ཤར་སྒོ་རེད། འཇིགས་པ་དྲུག་ནས་རང་། ད་དེ་ནས་ད་ང་ཚོ་ནང་འདིར་ཅིག་ཕེབས་འགྲོ་བ་ཅིག་ད་ནང་འདི་སྐོར་དང་ཅིག་གསུངས་ཡ། འདི་དང་པོ་འདི་ག་རེ་ཟེར་ན། དང་པོ་ཅི་ལ་ག་རེ་ཟེར་ན་གྲུ་བཞི་འདི་ལ། དམ་ཚིག་འཁོར་ལོ། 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 ཨ་ནི་འདི་ནས། སྐུ་འཁོར། གསུང་འཁོར། ཐུགས་འཁོར། བདེ་ཆེན་གྱི་འཁོར་ལོ། ད་དེ་ནས་ད་དེ་ཚོ་སྐོར་ད་དེ་ག་འདྲ་ག་འདྲ་རེད། དེ་ནས་ཕ། རྒྱལ་པོ། ད་རྒྱལ་པོ། རྒྱལ་པོ། རྒྱལ་པོ་ཟེར་དེ་ནས་ཚུར་བརྩི་དགོས་རེད་པ། དེ་ནས་དེ་ཚུར་བརྩི་དགོས་རེད་པ། རྒྱལ་པོ་ཟེར། ད་དེ་དུས་རྒྱལ་པོ་ཟེར་དུས་ག་ཚོད་16། སྐོར་གཅིག་རྒྱག་སྐོར་གཅིག་རྒྱལ་པོ་ད་དེ་འོག་དེ་ལ། ཉི་མ། འདི་རེད་པ། ཉི་མ་12། འདི་རེད་པ། འདི་གཅིག་རྒྱག་དེ་ནས། ཀླུ། ཀླུ་བརྒྱད། ཀླུ་བརྒྱད། དེ་འོག་ན། ཆུ། ཐིག་ག་ཚོད་རེད། དེ་བར་དུ་ཐིག་གཅིག་རྩིབས་སྟོན་སྟངས་དེར་ཐིག་ག་འདྲ་རེད། ཐིག་དེ་འདི་ནས་ཐིག་ཁོ་རང་ཐིག་མ་གཅིག་འདོན་ནས་གཅིག་གསུངས་དང་། དེ་ནས་ང་ཚོ་བློ་ལ་གཅིག་ཆགས་སོང་། ད་ཡིན་ན་ཁྱད་མི་འདུག་ཡ། ད་དེ་ནས་འདི་གཅིག་གཅིག་ག་ཚོད་ཡོད་རེད་ཁྱེད། ཐིག་ཆ་ཆུང་གཉིས། སྒོ་ཚད་གཅིག་ཡོད་རེད། ཆ་ཆུང་གཉིས། གོང་ས་ལ་སྒོ་ཚད་གཅིག་རེད་པ། ལྔ་པ་གསུམ་པ་དང་པོ་ཡིན། ལྔ་པ་གསུམ་པ། ད་ལྔ་པ་འོ་འདི་འདི་རེད། ལྔ་པ་གསུམ་པ། ལྔ་པ་འདི་ག་འདི་འདི་རེད། ལྔ་པ་འོ་ནི་ཡ། ལྔ་པ་འདི་དེ་འོ་མ། འདི་རེད། སྔོན་པོ། ཨ་ནི། ཨ་ནི། འོ་ན། ད་དེ་ནས་སྐུ་འཁོར་དཀར་པོ་ཆགས་ཡ། ཆ་ཚང་དཀར་པོ་ཆགས་འགྲོ་ཡ་འདི་ག་རེ་སོང་རེད། དཀར་པོ་ཆ་ཚང་དཀར་པོ་བླུགས་བཞག་ཨ་རེད། སྐུ་འཁོར་དཀར་པོ། སུས་དཀར་པོ་རེད་ཡ། རྒྱུ་མཚན་དེ་ཅི་ཡོད་རེད། གཅིག་དེ་ནས་ཚུར་གི་འོད་ཤར་རེད། ད་གཅིག་གཅིག་མང་པོ་སོང་ཡོད། བར་སྟོང་རེད། བར་སྟོང་རེད། དཀྱིལ་མ་བར་སྟོང་རེད། འདི་རེད་པ། འདི་ནས་དམ་ཚིག་འཁོར་ལོ་གི། འོ་ད་གཅིག་གཅིག་འོ་འདི་གཅིག་གཅིག་དང་། ཨ་ཡ། ད་དེ་ནས་འདི་ལ་དམ་ཚིག་འཁོར་ལོ་ཞེས་རེད་པ། སྒོ་བཞི་དང་། ཡ་སོ། ད་དེ་ནས་ ད་དེ་ནས་ག་རེ་དེ་ཚ་ལ་བ་ད་རྡོ་རྗེ་དེ་མང་ཉུང་གཅིག་པ་རེད་བ། རེད། མེ་རི་མང་ཉུང་གཅིག་པ་བྱེད་རེད་བ། ད་ད་རེས་མེ་རི། ལྷག་ཙམ་ལ། འདིར་སྒོ་རྩིས་དྲུག་ཙམ་ཅིག་ཆགས། ད་དེ་པ་རུ་ལ་སྒོ་རྩིས་གཅིག་ཡོད་སྲིད་རེད་བ། ད་ཚོ་ད། ཡེ་ཤེས་ཀྱི་མཆོད་རྟེན། མཆོད་རྟེན། མེ། རོ་གཅིག་ལ་ན་ཤིང་གཅིག་བརྩིས་ལ། ན་ཤིང་གཅིག་ཏུ་བརྩིས་ནས་14་བྱས། ཡང་ད་རོ་ལ་ན་ནི་རེ་རེ་བརྩིས། ད་དེ་མ་ཡིན་གྱི་ད་ལྟ་གཅིག་པ་རུ་ག་རེ་སྒོ་འཐོར་བ་དང་དེ་མང་པོ་ཡོད་པ་འདི་ཚོ་དེ་ལ་བརྩི་གི་ཡོད་མ་རེད། རུས་པ་འཐོར་བ་དང་ན་དེ་དེ་ཡི་ད་འདི་ན་ཕ་གུ་གི་ག་རེ་མཚོན་ནས་ད་ཡོད་རེད། རིན་པོ་ཆེ་འདི་ཚོ་ག་རེ་མཚོན་ནས། དེ་ནི་ད་སྒོ་གི། སྒོ་བཞི། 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 སྒོ་བཞི་རེད་བ། ད་རྟ་བབས་བཞི་ག་རེ་མཚོན་སོང་། རྟ་བབས་བཞི་དེ་ཡང་དག་སྤོང་བ་བཞི། ཡང་དག་སྤོང་བ་བཞི། འདི་ག་རེ་ཟ་འདི་འདི་པ་རེད། ཡང་དག་པ་འདི་འདི་ད་འདི་ཅི། ད་འདི་ནས་གོ་བ་དེ་ན་ཅི། ད་འདི་ནས་ད་ཁ་ད་ང་ཚོ་ཐག་གི་པད་མ་འདི་གི་ག་རེ་མཚོན་ན། ད་དཔེར་ན་དཔེ་རྒྱ་མ་རྒྱ་འོན་ག་ནས་རྒྱ་འོན། དེ་ནས་པད་མ་འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ། རྡོག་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 རྒྱག་བཞག་ན་ཡང་སྤྱིར་བཏང་དུ་རྡོག་རྡོག་དོན་དག་དེ་ག་རེ་ཡང་སྙིང་རྗེ་བོ་ཞིག་དགོས་ལ། དེ་རིང་སང་ཉིན་དུས་ཚོད་ཁོ་རང་སྙིང་རྗེ་བོ་དགོས་ཡ་དུས་ཚོད་རེད། འདི་བྱས་ནས་ད་པད་མ་སྐྱེས་ཀྱང་མ་གོས་པ་ཨ་ནི་དེ་བྱུང་བ་རེད་ཟེར་བ། དེ་ལ་སྐྱེས་ཀྱང་དེ་ལ་མ་གོས་པ་རེད། ད་ག་ད་ང་ཚོ་རྡོ་རྗེ་འདི་ལ་ག་ས་བས་ལ་འུ་ཞུ་རྒྱག་གི་སོང་། འདི་ཕལ་ཆེར་འདི་ནས་ཡིན་མི་འདུག་ད་རྡོ་རྗེ་འདི་རྣམས་ག་རེ་ལ་སྦྱར་ན་ག་ད་ཐུགས་སྣང་གནང་ཡོད་ཀྱི་རོ། གེགས་སུ་མི་བྱེད་པ། རྩ་བ་ལ། ད་འདི་ག་རེ་མཚོན་པ་རེད། སྲོག་འཛིན་གྱི་རླུང་དང་། སྲོག་འཛིན་གྱི་རླུང་། ཞི་སྦྱོང་གི་སྲོག་འཛིན་གྱི་རླུང་བྱེད། རྩེ་ལ་གནས་པའི་ག་རེ། ཞི་སྦྱོང་གི། སྲོག་འཛིན་གྱི་རླུང་། ཕྱོགས་སྐྱོང་གི་སྲོག་འཛིན་གྱི་རླུང་། ཞབས་ལ་གནས་པའི་ཐུར་སེལ་མཚོན་པ་རེད་བ། དེ་ནས། ད་དེ་ནས་ག་རེ་ཡོད། མི་ཆོས། ཆུ། བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་དག་དམ་ཚིག་སྤྱོད་པའི་རྣལ་འབྱོར་པ། ད་ལྟ་དཔེར་ན་འདིར་དམ་ཚིག་འཁོར་ལོ་ཟེར་བ་དམ་ཚིག་སྦྱང་ཤེས་ཡིན་པ་དེ་བྱེད། ད་ས་གཞི་ད་དེ་ན་ནི་དཔེར་ན་ཀེང་རུས་འདི་ཚོ་ག་རེ་རེད་ད། འཆི་བ་མི་རྟག་པ། འཆི་བ་མི་རྟག་པ་དང་། སྡུག་བསྔལ་མི་སྡུག་པ། ཨ་ནི་འདི་གི་ག་རེ་མཚོན་ཡོད་ད། རུས་ཁོག་མི་སྡུག་པ། མི་སྡུག་པ། འདི་ག་རེ། འདི་ག་རེ་ཟེར་རོ་རོ། འདི་ཀེང་རུས། ད་འདི་ཚུར་ཕྱོགས་འདི་ག་ལ། རུས་པ་འཐོར་བ་ཡིན། རུས་པ་འཐོར་བ། རུས་པ་དང་འཐོར་བ། འཐོར་བ་འདི་ག་རེ། འཐོར་བ་དེ་ག་ས་ག་གཏོར་ཞིང་། མི་རྟག་པ། འཆི་བ་མི་རྟག་པ། ཀེང་རུས་འདི་གི་མི་སྡུག་པ་ཅིག་འཐོར་བ་དེ་བ་དེ། ཤར་དང་མཁའ་འགྲོ་མ་དང་བྱང་དང་ལམ་མ་དང་། ད་ང་ཚོ་གཞན་པ་འདི་ཚོ་ཞེ་དྲག་ད་དེ་ནི་མ་དེ་ནི་ཕར་ད་དེ་རིང་མ་ཚང་མ་ཡབ་ཡུམ་འཇོག་དེ་ར། འདི་ཚོ་ནང་གི་ཡུམ་ཁ་ཚང་ལ། མུ་སྟེགས་པ་ལ་སོགས་པའི་ད་དེ་ནི་ད་དེ་གི་དཀྱིལ་གྱི་ཆོས་འཁོར་འདི་ག་རེ་གསུངས་པ་རེད། སངས་རྒྱས་ཚང་མའི་ཆོས་ཀྱི་འཁོར་ལོ། སངས་རྒྱས་ཀྱི་འཁོར་ལོ་དེ་ནི་ཆོས་ཀྱི་འཁོར་ལོ། ཡིན་ཟེར་བ། ད་ང་ཚོ་ད་རེས་དེ་ལ་ཅིག་བྱ་ཞེས་ན་ཅིག་པ། ཡིན།